ཡོད་རེད། དེ་ལ་དབྱེ་ན་ཆེན་པོ་དང་ཆུང་ངུ་དང་། རིང་པོ་དང་ཐུང་ངུ་དང་། ཆེན་པོ། ཆེན་པོ་ནི་གཉིས་ཏེ་ཟེར། རྟག་པ་ཆེན་པོ་དང་མི་རྟག་པ་ཆེན་པོ་ཟེར་གཉིས་བཞག་རྟག་པའི་ཆེན་པོ་ནི་ནམ་མཁའ་དང་དུས་དང་ཕྱོགས་དང་བདག་རྣམས་ཀྱི་ཡོན་ཏན་དུ་གྱུར་པའི་ཆེན་པོའོ་ཟེར། ད་རྟག་པ་ཆེན་པོ་དེ་ག་རེ་ཟེར་ན་ནམ་མཁའ་དང་དུས་དང་ཕྱོགས་དང་དེ་དག་ལ་ལྟོས་པའི་ཆེན་པོའོ་སྙམ་པའི་སྒྲ་བློ་འཇུག་པའི་རྒྱུར་གྱུར་པ་དེ་ནི་ཆེན་པོ་རེད། ཡང་བདག་ཁོ་རང་རང་ཆེན་པོ་ལ་བཞག་ན་འགྲིག་གི་མ་རེད། བདག་དེ་ཆེན་པོ་མ་ཡིན་ཏེ། ཡོན་ཏན་མ་ཡིན་པའི་ཕྱིར་ཟེར་ནས་རིགས་རེད་བ། ཆེན་པོ་ལ་ཡོན་ཏན་ཡིན་དགོས་རེད། ད་བདག་ཆེན་པོའོ་སྙམ་པའི་སྒྲ་བློ་འཇུག་པའི་རྒྱུར་གྱུར་པ་དེ་ཆེན་པོ་རེད། དུས་ལ་ད་ག་ནང་བཞིན་ཅིག་བྱ། ནམ་མཁའ་ལ་ད་ག་ནང་བཞིན་ཅིག་བྱ། མི་རྟག་པ་ཆེན་པོ་ནི་རྡུལ་ཕྲན་གསུམ་ཡན་ཆད་ཀྱིས་སྟོང་པའི་རགས་པ་ཡན་ལག་ཅན་གྱི་རྫས་ཀྱི་ཡོན་ཏན་ནོ་ཟེར། རྡུལ་ཕྲན་གསུམ་ཡན་ཆད་སྟོང་དེ་གི་གི། འོ་དེ་ལ་དེ་ནས་དེ་མི་རྟག་པ་ཆེན་པོ་ཟེར་གྱི་ཡིན་པ་རེད། ད་མི་རྟག་པ་ཆེན་པོ་དང་ཆུང་ངུ་ཟེར་ཐར་ལམ་གསལ་བྱེད་ནང་གཅིག་ཡོང་བ་ཡིན་ད་དེ། ཆུང་ངུ་ཡང་གཉིས་ཏེ་རྟག་པ་དང་མི་རྟག་པའོ་ཟེར། ད་ཆུང་ངུ་དེ་ལ་གཉིས་ཡོད་ཀྱི། རྟག་པ་དང་མི་རྟག་པ་གཉིས་ཀྱི། རྟག་པའི་ཆུང་ངུ་ནི་རྡུལ་ཕྲན་ཡིན་ལ། སྡོང་བུ་མཚན་ཉིད་ཅན་གྱི་ཡོན་ཏན་ནོ། ད་གིན་མི་རྟག་པ་ཡིན་ཟེར་གྱི་བ། སངས་རྒྱས་ཀྱི་རྒྱུ་ལས་བྱུང་བ་ཡིན་ཙང་མི་རྟག་པ་ཡིན་ཟེར་ཏེ། མི་རྟག་པ་ཡིན་ན་ནི་ཆུང་ཤོས་ཆུང་ཤོས་དེ་ཡིན་ཟེར་གྱི་འདུག་ད། དེ་མི་རྟག་པའི་ཆུང་ངུ་དེ། དེ་མ་ཡིན་ཟེར་དགོས་རེད་བ། རྫས་མ་ཡིན་ཟེར། རྡུལ་ཕྲ་རབ་གསུམ་ཡན་ཆད་སྦྱར་བའི་རྫས་ལ་རིང་པོ་ཡོན་ཏན་ལྡན་ལ། རྡུལ་ཕྲ་རབ་གསུམ་ཡན་ཆད་མ་གཏོགས་ནི་རིང་པོ་ཞེས་པའི་སྒྲ་བློ་འཇུག་ཐུབ་ཀྱི་མ་རེད། འོ་དེ་ལ་ནི་རིང་པོ་ཞེས་པའི་ཡོན་ཏན་དང་ལྡན་པ་རེད། རྡུལ་ཕྲན་གཉིས་སྦྱར་བའི་རྫས་ལ་ཐུང་ངུ་ཡོན་ཏན་མི་རྟག་པའི་མི་རྟག་པ། རྡུལ་ཕྲ་རབ་རེ་རེ་བ་དག་ལ་རྟག་པའི་ཐུང་ངུ་བསྟན་པར་འདོད་ལ་ཟེར། རྡུལ་ཕྲ་རབ་རེ་རེ་བ་དེ་ཚོ་ལ་ནི་རྟག་པའི་ཐུང་ངུ་དེ་བསྟན་གྱི་རེད་ཟེར། རྟག་པའི་ཐུང་ངུ་ཟེར་གྱི་ཡོད་པ་འདྲ། རྟག་པ་ལ་ཆེན་པོ་དང་ཐུང་ངུ་དང་། ཨ་ནི་དེ་འདྲ་ལ་ཐ་སྙད་བརྩི་རྒྱུ་ཡོད་པ་འདྲ་དེ་འོང་སྟེ། རྡུལ་ཕྲ་རབ་གཉིས་ཙམ། ནམ་མཁའ་སོགས་ལ་རིང་ཐུང་། ཆེན་པོ་དང་གི་ནང་ནས་ཆེན་པོ་ཡི་ནང་ནས་ནི་རིང་པོ་དེ་ཡོད་ཀྱི་ཟེར། ཁྱེར་ཤོག་ཟེར་དུས་ཁོ་དེའི་ཐ་སྙད་དེ་ལ་བརྟེན་ནས་རིང་པོ་ཡོད་པ་ཞིག་རེད། རིང་པོ་ནང་གི་ནང་ནས་ཆེན་པོ་དེ་ཡོད་ཀྱི་ཟེར་དུས་ཁོ་ལ་ཆེན་པོ་དེ་ཁྱེར་ཤོག་ཟེར་དུས་ཁོ་ལ་ཡང་དེ་ཐ་སྙད་ཐོབ་པ་ཡིན་ཙང་དེ་ལ་བརྟེན་ནས་ཡོད་པ་དེ་ཤེས་ཐུབ་དགོས་རེད། རྡུལ་ཕྲ་རབ་དང་དེའི་ཆུང་ངུ་དང་། ཁྱད་པར་ནི་ཟེར་དེ་རྡུལ་ཕྲ་རབ་ལ་བརྟེན་ནས་ནི་རིང་ཐུང་གི་ཚད་དེ་དང་ཆེ་ཆུང་གི་ཚད་དེ་ག་འདྲ་བཟང་གོ་དགོས་རེད་ཟེར་ན། དེ་མཐོང་བའི་རྣལ་འབྱོར་པ་རྣམས་ཀྱིས་ནི། རྣལ་འབྱོར་པ་རྣམས་ཀྱིས་གྲུབ་ཀྱི་རེད་མ་གཏོགས་སོ་སོ་སྐྱེ་བོ་ཡིན་པ་གི་རང་ག་བ་དེ་འདྲ་གིས་མཐོང་གི་མ་རེད། རྣལ་འབྱོར་པ་དེ་དག་གིས་མངོན་ཤེས་ཀྱིས་མཐོང་གི་རེད་ཟེར། དེ་འདྲ་ཆུང་ངུ་དང་ཆེན་པོ་ལ་སོགས་པ་དེ་ཚོ་མཐོང་གི་རེད་ཟེར་གྱི་འདུག་མདོར་ན་ཆེ་ཆུང་། ད་བུམ་པ་ཆེན་པོ་དེ་ག་རེ་བཞག་ཟེར་ན། བུམ་པ་ལ་ཆེན་པོའོ་ཞེས་པའི་སྒྲ་བློ་འཇུག་ཡས། སྒྲ་དང་བློ་འཇུག་ཡས་ཀྱི་རྒྱུ་བྱེད་མཁན་དེ་བུམ་པ་ཆེན་པོ་དེ་རེད་མ་གཏོགས་བུམ་པ་ཆེན་པོ་བུམ་པ་མ་ཡིན་ཟེར་འོ་དང་བ། ཁས་ལེན་པ་རེད། བུམ་པ་ལ་ཆེན་པོ་ཡོན་ཏན་མེད་ན་ཆེན་པོ་སྒྲ། བུམ་པ་ཁོ་རང་གི་ཆེན་པོ་ཞེས་ཀྱི་སྒྲ་དེ་འཇུག་པའི་རྒྱུ་བྱེད་མི་ཐུབ་པ་དེ་ད་ག་རེད་པ་ད། བུམ་པ་ལ་ཆེན་པོ་ཡོན་ཏན་དེ་མེད་པ་ཡིན་ན་བུམ་པ་ལ་ཆེན་པོའོ་སྙམ་པའི་བློ་སྐྱེ་ཡ་རྩ་ནས་ཡོང་གི་མ་རེད་ཟེར། བློ་སྐྱེ་ཡ་མེད་ག་རེ་ཟེར་ན་ཁོ་ལ་སྒྲ་བློ་འཇུག་ཡས་ཀྱི་རྒྱུ་དེ་མི་འདུག་ཟེར། རྒྱུ་དེ་ཡོད་དུས་ཁོ་ལ་བུམ་པ་ལ་དོན་གཞན་པའི་བུམ་པ་ཆེན་པོ་ཟེར་ནས་ཞིག་བཞག་དགོས་ཀྱི་འདུག་ཟེར། བུམ་པ་ཁོ་རང་གི་བུམ་པ་ཆེན་པོའོ་ཞེས་པའི་སྒྲ་བློ་འཇུག་ཡས་རྒྱུ་བྱེད་ཐུབ་ཀྱི་ཡོད་ན། ཨ་ནི། བུམ་པ་ཆེན་པོ་དེ་བུམ་པ་དང་དོན་གཞན་ཡིན་ཟེར་དགོས་ཡོད་མ་རེད་པ། བུམ་པ་ཁོ་རང་གི་ཆེན་པོའོ་སྙམ་པའི་སྒྲ་བློ་འཇུག་པའི་རྒྱུ་བྱེད་ཐུབ་ཀྱི་མེད་པས། གང་དང་གང་ཡིན་ནའི་རང་ཉིད་སྒྲ་བློ་འཇུག་པ་ལ་དེ་སྒྲ་བློ་འཇུག་པའི་རྒྱུ་གཅིག་མ་གཏོགས་གཞན་མ་བྱེད་ཐུབ་ཀྱི་མེད། བུམ་པ་ལ་བུམ་པའོ་ཞེས་པའི་སྒྲ་བློ་འཇུག་པའི་རྒྱུ་བྱེད་ཀྱི་རེད་པ། བུམ་པའོ་སྙམ་པའི་སྒྲ་བློ་འཇུག་པའི་རྒྱུ་དེ་བུམ་པ་ཁོ་རང་གིས་བྱེད་དགོས་ཀྱི་རེད་པ། ཡོད་པར་གྲུབ་ལ་དེ་ཡང་། གཟུང་བྱ་ཐ་དད་རེད། ཁོ་གཉིས་གཉིས་པོ་དེ་གཟུང་བྱ་ཐ་དད་ཡིན་ཟེར་ཙང་ཨ་ནི་བུམ་པ་ཆེན་པོ་དེ་བུམ་པ་མ་ཡིན་ཟེར་དགོས་ཡ་རྒྱུ་མཚན་དེ་དེ་རེད། ད་དེ་ནང་བཞིན་གྱི་ནི་ཤེས་བྱ་ཐམས་ཅད་གང་ག་ལ་སྦྱར་གྱི་རེད་པ་དེ། ད་ཤེས་བྱ་ཆེན་པོ་འཛིན་པའི། ཆུང་ངུ་ཡིན་བཏགས་ཆོག་གི་རེད་མ་གཏོགས་སྤྱིར་བཏང་བྱེད་ཀྱི་ཡིན་ན་ཁོ་ཆུང་ངུ་ཟེར་གྱི་མ་རེད། བར་དུ་འཇུག་དགོས་ཀྱི་འདུག་ཟེར། དེ་ཡིན་ཙང་ད་གིན་ང་ཚོ་ཐར་ལམ་གསལ་བྱེད་ནང་ལ་སྤྱི་དོན་གཞན་དེ། སྤྱི་དོན་གཞན་དེ་ནི་སྒྲ་བློ་འཇུག་པའི་རྒྱུ་ཡིན་ཟེར་ནས། སྤྱི་དོན་གཞན་མེད་པ་ཡིན་ན། དུ་མ་ལ་སྤྱི་གཅིག་ཏུ་འཛིན་པའི་བློ་དེ། སྤྱི་འཛིན་གྱི་བློ་དེ་རྒྱུ་མེད་དུ་ཐལ་གྱི་རེད་ཟེར་དུས། རྒྱུ་མེད་དུ་ཐལ་གྱི་རེད། དེ་ཡིན་ཙང་སྤྱི་དོན་གཞན་དེ་ངེས་པར་དགོས་རེད་ཟེར་ཏེ་དེ་ཡིན་མིན་ན་དུ། དེ་ལ་སྒྲ་བློ་འཇུག་པ་ཡིན་ན་ནི་སྒྲ་བློ་འཇུག་པའི་རྒྱུ་གཅིག་ངེས་པར་ཅིག་དགོས་ཀྱི་རེད། ཡོད་དགོས་སོ་ཟེར་དེ་རེད། སོ་སོ་བ་ཞིག་སོ་སོ་བ་ཡིན་སྙམ་པའི་སྒྲ་བློ་འཇུག་པའི་རྒྱུར་གྱུར་པ་དེ། འོ་ཁོ་གི་སོ་སོ་བའི་ཡོན་ཏན་ཟེར་དེ་རེད། གཉིས་ཀ་ལས་རྫས་ཐ་དད་པ། བུམ་སྣང་གཉིས་ཀ་ལ་ལྡན་པ་ཡང་མ་ཡིན་ཞིང་། བུམ་སྣང་གཉིས་ཕན་ཚུན་སོ་སོར་འབྱེད་པའི་སྒྲ་བློ་དངོས་ཀྱི་བརྗོད་བྱ་དང་སྣང་ཡུལ་དུ་གྱུར་པ་སྟེ། དེ་མེད་ན་བུམ་སྣང་སོགས་སོ་སོར་ཤེས་པར་མི་འགྱུར་རོ་ཞེས་ཟེར་རོ། བུམ་པ་དང་སྣམ་བུ་གཉིས་པོ་དེ་སོ་སོ་ཤེས་ཐུབ་ཡ་དེ་ག་རེ་ཟེར་ན། ཁོ་ལ་སོ་སོའི་སྒྲ་བློ་འཇུག་པའི་རྒྱུ་གཅིག་ཡོད་པ་རེད། རྒྱུ་གཅིག་མེད་པ་ཡིན་ན་ཨ་ནི་སོ་སོ་ཤེས་པའི་རྒྱུ་མཚན་མེད་པ་ཡིན་ཙང་སོ་སོ་ཤེས་ཐུབ་ཀྱི་མ་རེད། ད་སོ་སོ་ཤེས་པའི་རྒྱུ་དེ་ག་རེ་ཟེར་ན། བུམ་པ་དང་སྣམ་བུ་གཉིས་ཁོ་རང་རང་གཅིག་པོ་མ་རེད། ཁོ་རང་རང་ལས་དོན་གཞན་པ་ཞིག་ཡོད་རེད། ཁོ་རང་རང་ལས་དོན་གཞན་པ་དེ་ག་རེ་ཟེར་ན། སྣམ་བུ་དེ་བུམ་པ་ལས་སོ་སོ་བ་ཡིན་སྙམ་པའི་སྒྲ་བློ་འཇུག་པའི་རྒྱུ་གཅིག་པ་དེ་བཞག་དགོས་རེད་ཟེར་དེ་སུ་བཞག་རེད། དེ་ནི་སྣམ་བུ་དེ་བཟོ་དགོས་རེད་བ། དེ་བཟོ་འོང་དེ་སྣལ་མ་ནང་ཕན་ཚུན་ཕྲད་པ་ལ་བརྟེན་ནས་ནི་ཁོ་ལ་ཕྲད་པའི་ཡོན་ཏན་ཅིག་སྐྱེས་པ་རེད། འོ་དེ་ལ་ལྡན་པ་ཟེར་གི་རེད། དེ་ག་རེ་ཟེར་ན་སྣལ་མ་དེ་དག་ལ་ཡང་ཡོད་མ་རེད། དེ་ལས་དོན་གཞན་དུ་ཡོད་རེད། དེ་དག་ལ་ཡོད་པ་ཡིན་ན་ཐོག་མར་སྣལ་མ་དེ་མཐོང་ཙམ་ཉིད་ནས་ནི། ཁོ་ཕྲད་པའི་བློ་སྐྱེ་དགོས་པ་ལ་དེ་མི་སྐྱེ་བ་ཅིག་བྱས་ནས། ཁོ་ལས་དོན་གཞན་པའི་ཡོན་ཏན་ཅིག་མེད་ན་ནི་ཁོ་སྐྱེ་ཐུབ་ཀྱི་མེད་པ་རེད། དེ་ཕྲད་པའོ་སྙམ་དུ་འཛིན་པའི་ཤེས་པའི་གི་གཟུང་བྱ་དང་སྣལ་མ་འཛིན་པའི་ཤེས་པ་གཉིས་པོ་དེ་གཟུང་བྱ་ཐ་དད་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་ཁོ་གཉིས་རྫས་གཞན་རེད། གཟུང་ཡུལ་གཉིས་པོ་དེ་རྫས་གཞན་རེད་ཟེར་དུ་ཟིན། དེ་བ་ན་བག་མེད། ཕྲད་པ་དེ་ས་འཛིན་གྱི་རྟགས་རེད་ཟེར། དེ་ས་ཁོ་ལས་རྫས་གཞན་དུ་མེད་པ་ཡིན་ན་ས་ཆོས་སོ་སོར་གནས་པ་དེའི་ཚེ་ན་ཡང་ཨ་ནི་མྱུ་གུ་སྐྱེ་ཐུབ་ཀྱི་རེད་དེ་སྐྱེ་ཐུབ་ཀྱི་མི་འདུག་ཨང་ཟེར། དེ་བ་ན་རྒྱུ་རྐྱེན་རྣམས་ཕྲད་པ་ནི་དངོས་པོ་སྒྲུབ་པས་རྒྱུ་རྐྱེན་རྣམས་ཀྱིས་ལྡན་པའམ། རྣམ་དབྱེ་ཟེར་ཞིག་འདུག་བ། དབྱེ་བ་ཟེར་ཞིག་འོ་དེ་ཤེས་དགོས་ད། རྣམ་དབྱེ་ཟེར་ཏེ། རྫས་གང་སྔར། ཁ་ཅིག་རྣམ་དབྱེ་ཟེར། ཁོ་གཉིས་ཁ་ཁ་བྱས་ཏེ་དང་པོ་ཕྲད་བྱས་ནས་ཁ་ཁ་བྱས་བློ་དེ། སྒྲ་བློ་གཅིག་རྒྱུ་མ་ཁ་ཁ་དང་པོ་སྦྱར་བསྡད་ཡིན་པ་ལ་ཁ་ཁ་བྱས་ཟིན་ན་ཁོ་ལས་ནི་རྣམ་དབྱེ་ཞེས་པའི་སྒྲ་བློ་གཅིག་འཇུག་དགོས་ཟེར། དེ་སྒྲ་བློ་འཇུག་པའི་རྒྱུ་གཅིག་པ་དེ་ཁོ་གཉིས་གཉིས་ལས་དོན་གཞན་ཁྱེད་ཀྱི། ཕ་མ་རྫས་གཉིས་ཡོད་པ་བྱས་རྫས་གཉིས་པོ་དེ་ཁ་ཁ་བྲལ་གྱི་ཁོ་གཉིས་གཉིས་པོ་དེ་ལས་ཐ་དད་པའི་སྒྲ་བློ་འཇུག་པའི་རྒྱུ་གཞན་མ་ཅིག་དོན་གཞན་ཅིག་གྲུབ་པ་རེད། དོན་གཞན་ཅིག་མ་གྲུབ་ཡིན་ན་ཁོ་གཉིས་གཉིས་དང་པོ་ཡོད་པའི་སྐབས་ལ་ནི་རྣམ་དབྱེ་ཞེས་པའི་བློ་སྐྱེ་དགོས་པ་ལས་དེ་མ་སྐྱེས་པའི་ཕྱིར། དོན་གཞན་པའི་རྣམ་དབྱེ་ཅིག་ཡོད་པའི་རྟགས་རེད་ཟེར། དེ་མེད་ན། ད་ལྟ་ང་ཚོ་ཕྲ་མ་ཟེར་ཞིག་ཡོད་རེད་བ། ཕྲ་མ། ཕྲ་མ་ཟེར་མཁན་དེ་ཁོ་གཉིས་ཁ་ཁ་བྱེད་ཡས་དེ་ལ་ཕྲ་མ་ཟེར་བ་རེད་བ། ཕྲ་མ་དེ་ཚིག་བཤད་ཡས་ཀྱི། འོ་དེ་བཟོ་ལྟ་རེད་མི་ཅིག་རྣམ་དབྱེ་ཟེར་དུས་ཁོ་ད། རྫས་ཐ་དད་པ་གཉིས་དང་པོ་འདོགས་སྦྱར་དུ་གནས་འདི་སྐད་ཀྱི་རྒྱུ་མ་ཁ་ཁ་བྲལ་སོང་ན་འོ་དེ་གཉིས་གཉིས་པོ་དེ་རྣམ་དབྱེ་ཟེར། དེ་རྣམ་དབྱེ་འཇུག་པའི་སྒྲ་བློ་འཇུག་པ་ཟེར་དེ་འདྲ་ཅིག་སོ་སོ་བ་དང་ཁྱད་པར། སོ་སོ་བ་དང་རྣམ་དབྱེ་གཉིས་པོ་དེ་སོ་སོ་བ་ཟེར་ཡང་། ཁོ་གཉིས་ཁ་ཁ་འཛིན་དགོས་རེད། རྣམ་དབྱེ་ཁ་ཁ་འཛིན་དགོས་རེད། ཁོ་གཉིས་མི་འདྲ་ག་རེ་ཟེར་ན། རྣམ་དབྱེ་ཟེར་མཁན་དེ་དང་པོ་ཕྲད་བསྡད་མཁན་ཅིག་ལ་རྒྱུ་མ་བྱེད་པ་ཅིག་དགོས་ཀྱི་རེད། སོ་སོ་བ་ཟེར་མཁན་དེ་དང་པོ་ནས་ཕྲད་པ་ཅིག་དགོས་མ་རེད། འོ་དེ་ཟེར་ཡོད་མི་འདྲ་འདུག་བ། སྣམ་བུ་ལྟ་བུ་བྱས་པ་ཡིན་ན་སྣམ་བུ་གི་སྣལ་མ་ཕན་ཚུན་དང་པོ་ཕྲད། ཕྲད་བྱས་ནས་ཨ་ནི་ཁོ་གཉིས་ཁ་ཁ་གྱེས་སོང་ན་སྣལ་མ་རེ་རེ་ནས་ཁ་བྲལ་སོང་ན་དེ་ལ་རྣམ་དབྱེ་ཟེར་གྱི་རེད། ད་ཐོག་མ་ཉིད་ནས་སོ་སོའི་གནས་འདི་གའི་སྣམ་བུ་སྣལ་མ་དེ་ཚོ་མ་ཕྲད་གོང་དུ་སོ་སོ་བ་ཟེར་གྱི་རེད་མ་གཏོགས་དེ་ནི་རྣམ་དབྱེ་ཟེར་གྱི་མ་རེད། རྣམ་དབྱེ་ཟེར་མཁན་དེ་དང་པོ་ཕྲད་དེ་ནས་གྱེས་པ་ཅིག་དགོས་ཀྱི་རེད། པ་ལ་གཞན་ནི་དཀར་པོ་ལྟ་བུ་ལ་མཚོན་ན་གང་གི་ཚེ་དཀར་པོ་ལྷན་ཅིག་གནས་པ་ན། བུམ་པ་དེ་ཉིད་ལ་ཀ་བ་ལ་ལྟོས་ཏེ་གཞན་ནོ་སྙམ་དུ་འཛིན་པའི་ཤེས་པ་སྐྱེ་བའི་རྒྱུ་དང་། བུམ་པ་ལ་དམིགས་ནས་དེ་ཀ་བ་ལས་གཞན་ནོ་སྙམ་དུ་འཛིན་པའི་ཤེས་པ་སྐྱེ་བའི་རྒྱུ་གྱུར་པ་དེ་རེད། དེ་ལྟར་འཛིན་པའི་ཤེས་པའི་སྣང་ཡུལ་དུ་གྱུར་པ་བུམ་པའི་ཆོས་བུམ་པ་ལས་རྫས་གཞན་དུ་གྱུར་པའོ། གཞན་མེད་པ་ནི་དེ་འདྲ་ཡི་ཚེ་བུམ་པ་དེ་ཉིད་ལ་བུམ་པའོ་སྙམ་དུ་ལྟོས་མེད་གཞན་མེད་པར་འཛིན་པའི་ཤེས་པ་སྐྱེ་བའི་རྒྱུ་དང་ཤེས་པ་དེ་ལྟ་བུ་སྣང་གཞན་མེད་པར་འཛིན་པའི་ཤེས་པའི་རྒྱུ་གྱུར་པའོ་ཟེར། བུམ་པ་བུམ་པ་དང་གཞན་མ་རེད་པ། བུམ་པ་བུམ་པ་དང་གཞན་མ་ཡིན་པ་དེ། འོ་དེ་འཛིན་པའི། འོ་དེ་འཛིན་པའི་སྒྲ་བློ་རྒྱུ་གྱུར་པ་དེ་གཞན་མ་ཡིན་པ་ཟེར་དེ་རེད། མིང་གི་རྣམ་གྲངས་ཡིན། ད་གྲངས་ཅན་པ་དང་ཁོ་གཉིས་འདྲ་གི་མ་རེད། གྲངས་ཅན་པ་གིས་བློ་དང་ཤེས་པ་གཉིས་འགལ་བ་རེད་བ། བྱེ་བྲག་པ་གིས་བློ་དང་ཤེས་པ་གཉིས་གཅིག་པ་རེད་ཟེར། ཤེས་པ་དང་བདག་གཉིས་ཁ་ཁ་རེད་ཟེར། བདག་ཟེར་མཁན་དེ་ནི་རྟག་པ་རེད་ལ་ཤེས་པ་དེ་མི་རྟག་པ་ཡིན་ཟེར། ཤེས་པ་དེ་ལ་དོན་གཞན་དུ། དེ་དག་ཀྱང་རང་གི་ངོ་བོ་རིག་པ་མིན། རང་ཉིད་རང་གི་ངོ་བོ་རྟོགས་ཀྱི་མ་རེད། བློ་གཞན་མ་གཅིག་གིས་རང་ཉིད་རྟོགས་ཀྱི་རེད་ཟེར་གྱི། ཀ་མ་ལ་ཤཱི་ལས། དེ་ཡང་དེ་ལྟ་བུའི་ངོ་བོ་ཡིན་ན་གཞན་དག་གིས་རང་རིག་པའི་ངོ་བོ་ནི་མི་འདོད་ཅིང་། འོན་ཀྱང་བློ་གཞན་གྱིས་རྟོགས་པར་བྱ་བ་ཉིད་ཡིན་ཏེ་ཞེས་སོགས་སོ་ཟེར། འདི་བ་ནི་སྲིད་པ། རྩོལ་བ་ཆུང་བའི་འབད་རྩོལ་བྱེད་པ་རེད། དེ་དག་ཀྱང་ཤེས་པ་མ་ཡིན་པས་བེམ་པོ་འདོད་པ་ཡིན་ལ་ཟེར། དེ་ཚོ་ཤེས་པ་མ་ཡིན་ཟེར། དེའི་རྒྱུ། མིག་གི་གཟུགས། ཕྱི་ཡི་གཟུགས་མཐོང་བའི་མིག་ཤེས་དང་ནང་དུ་སེམས་པའི་རང་བཞིན་གྱི་ཤེས་པ་གཉིས་ཅིག་ཅར་དུ་སྐྱེ་བར་འགྱུར་ན། རྒྱུ་གཅིག་ལ་ཤེས་པ་གཉིས་ཅིག་ཅར་སྐྱེ་མི་སྲིད་པའི་ཕྱིར་ཟེར། སྟོང་ཉིད་ཅིག་ཅར་མཐོང་བ་མེད་ཟེར་དེ་ནང་བཞིན་བྱས་ནས་ཁས་ལེན་གྱི་མི་རེད་བ། རྒྱུ་གཅིག་ལ་ཤེས་པ་གཉིས་ཅིག་ཅར་དུ་སྐྱེ་སྲིད་ཀྱི་མ་རེད། བདེ་བ་དང་སྡུག་བསྔལ་ལ་སོགས་པ་དེ་ཚོ་ཤེས་པ་ཡིན་པ་ཡིན་ན་གང་ཟག་གཅིག་གི་རྒྱུད་ལ་ཤེས་པ་དུ་མ་ཅིག་ཅར་དུ་སྐྱེ་དགོས་ཀྱི་འདུག་ཟེར། མིག་གིས་གཟུགས་ཡིད་འོང་ཅིག་མཐོང་བ་དེ་ཡི་ཚེ་ན་ནི་དེ་ལ་སྲེད་པའི་རྣམ་པ་ཅིག་སྐྱེ་གི་རེད་པ། སྲེད་པའི་རྣམ་པ་ཅིག་སྐྱེ་བ་དེ་ཡི་ཚེ་ན་ནི་ཤེས་པ་གཉིས་ཅིག་ཅར་དུ་སྐྱེ་གི་རེད་ཟེར། བདེ་བ་དེ་ཡང་ཤེས་པ་ཡིན་པ་ཡིན་ན་ཁོ་གཉིས་གཉིས་པོ་དེ་ཤེས་པ་གཉིས་ཅིག་ཅར་དུ་སྐྱེ་སྲིད་ཀྱི་རེད་དེ། ཤེས་པ་མ་ཡིན་པའི་རྟགས་དེ་ཤེས་པ་གཉིས་ཅིག་ཅར་དུ་སྐྱེ་བ་ཡོད་མ་རེད་ཟེར། ཤེས་པ་མ་ཡིན་བེམ་པོ་ཡིན་པ་ཡིན་ན་རང་རིག་གི་མྱོང་བ་ཡོད་མ་རེད། ཤེས་པའང་མེད་པ་ཡིན་ན་གང་གིས་རིག་པར་བྱེད་ཟེར། ཁོ་ཤེས་པ་ཡིན་ན། གང་ཟག་གཞན་གྱིས་མཐོང་གི་རེད་ནི་གང་ཟག་གཞན་གྱིས་མྱོང་དགོས་ཀྱི་རེད་ཟེར། ཁོ་ཐུན་མིན་དུ་མྱོང་བྱ་ཅིག་ཡིན་དགོས་ཀྱི་རེད་ནི་དེ་ག་འདྲ་རེད་ཟེར། བདེ་སྡུག་ནི་བདག་ལ་འདུས་ཡོད། གང་ཟག་གཞན་གྱིས་མྱོང་བའི་ནི་དེ་ཡོད་མ་རེད་ཟེར། སྐྱོན་ཡོད་མ་རེད་ཟེར། དེ་ག་རེ་ཟེར་བདག་ལ་འདུས་ཡོད་དེ་ཡིན་ཙང་བདག་སུ་ལ་འདུས་འདུས་ཡིན་ན་བདག་ཁོ་རང་རང་གི་མྱོང་བྱ་རེད་མ་གཏོགས་གཞན་གྱིས་མྱོང་ཐུབ་ཀྱི་མ་རེད་ཟེར་ཡོད། སྐྱེ་བ་ནི་ཡན་ལག་ཅན། ད་མར་འཐེན་དེ། མར་འཐེན་དེ་ཀྱི་དེ་ནི་འཇུག་སྒོ་ཚ་པོ་དེ་རེད་བ། དེ་ཡིན་ཙང་དེ་སྐྱེ་བ་དེ་རེད། ཡན་ལག་གི་ཆོས་གསུམ་ལྡན། ཡན་ལག་གི་ཆོས་གསུམ་ལྡན་མ་བྱས་ཀྱི་བར་དུ་ནི་སྐྱེ་བ་ཟེར་དེ་ཡོང་གི་མེད་པ་འདྲ་དང་། ཤེས་པ་ཟེར་མཁན་དེ་སླེབས་པའི་ངོ་བོ་ཆུ་ཡི་ཡོན་ཏན་ཡིན་ཕྱིར། ཆུའི་ཡོན་ཏན་རེད་ཟེར་དེ་སྐྱེས་པ་བྱས། དྲོ་བ་ནི་མེ་ཡི་ཡོན་ཏན་རེད། སྣུམ་པ་ནི་མར་ལ་སོགས་པའི་ཡོན་ཏན་རེད། སྣུམ་པ་སྣུམ་པ་ཟེར་དེ་ནི་མར་ལ་སོགས་པ་དེ་ཚོ་ཞག་རྩི་ཡོད་པ་ཡིན་ཙང་དེ་སྣུམ་པ་ཟེར། ཆུ་ཐིགས་པའི་རྫས་འགའ་ཞིག་གི་ཡོན། ཤུགས་དང་བག་ཆགས། གསུངས་ཏེ། ཤུགས་དང་ཟེར་ཏེ་ཤུགས་ཆེ་ཆུང་དེ་ཤུགས་ཆེན་པོ་འདུག་ཟེར་ཤེས་རོ། འོ་དེ་ཚོ་དྲངས་ཏེ་འདུ་བྱེད་པ་ཟེར་གྱི་རེད། ནི་བག་ཆགས། བག་ཆགས་ཀྱི་རྒྱུ་དེ་ནི་ཅི་ཐུག་གོ་རོ། རྒྱུ་ཆུད་མི་ཟ་བ་ཅིག་དེ་བག་ཆགས་ཀྱི་གཟུགས་ཡོད་ས་དེ་ཡང་ནི་འདུ་བྱེད་པ་ཟེར་གྱི་རེད། གནས་པ་དང་འཇིག་པ་ཟེར། འོ་དེ་འདུ་བྱེད་པ་དེ་རེད། ཤུགས་ནི་ས་ཆུ་མེ་རླུང་ཡིད་དེ་ཡིན་ས། ལུས་ཅན་གྱི་རྫས་ལྔ་པོ་ལ། ཁྱད་པར་ལ་ལྟོས་པ་ལས་སྐྱེས་པ་སྟེ། དཔེར་ན་མདའ་འཕངས་པའི་ཚེ་ན་འབེབས་པའི་ཁྱད་པར་གྱིས་སྐྱེས་པའི་མདའ། བར་དུ་མི་ལྷུང་བར་བྱེད་པའི་རྒྱུར་གྱུར་པ་ལྟ་བུ་སྟེ། དེ་ཡང་མདའ་དང་མདའ་འཕེན་པའི་འབེབས་ཚུལ་ལ་སོགས་ལས་རྫས་གཞན་དུ་གྱུར་པའོ། བག་ཆགས་ནི། དེ་ཡང་ཡིད་སྔ་མ། དེ་ཡང་སྔར་མཐོང་བ་དང་ཐོས་པ་དང་ཉམས་སུ་མྱོང་བ་དག་ལ་ཕྱིས་དྲན་པ་སྐྱེ་བའི་རྟགས་ལས་ཡོད་པར་གྲུབ་བོ། མཐོང་ཐོས་སོགས་ཀྱི། གང་ཉིད་དེ་ནུས་ཤུགས་གཏན་ཚིགས་པ་ར་དེ་ཁོ་གནས་ཐུབ་ཀྱི་ཅིག་དེ་ཤུགས་དེ་ལུས་ད་ག་ལང་ས་ནི་མེད་པ་ཆགས་འགྲོ་གི་ཅིག་དེ་ནི་ང་རང་ཚོ་ལག་པས་བཀུག་དགོས་མཁན་གྱི་འཕྲུལ་འཁོར་འདྲ་ཅིག་ཡོད་པ་ཡིན་ན་ལག་པ་དེ་སྲིད་ཀྱི་བར་དུ་ཁོ་འཕྲུལ་འཁོར་དེ་བཀུག་བསྡད་ཅིག་ལག་པ་ཡི་ཤུགས་དེ་བཞག་ཚར་སོང་ན་ཁོ་ཡང་ནི་མེད་པ་ཆགས་འགྲོ་གི། འོ་དེ་འདྲ་ཅིག་ལ་གནས་པ་འཇིག་པ་ཟེར་གི། འབད་པས་གཞན་དུ་གནས་པར་བྱེད། བྱེད་ཀྱང་། བློན་པོ་ཤེས་རབ་འཆལ་བའི་རྟགས་ལྔ་ཡིན་ན་ནི། འབབ་སྟེགས་ཀྱི་ཆུ་ཟེར་དེ་ག་ཚོད་འཁྲུ་བ་ཡིན་ན་ཡང་དེ། ནི་སྡིག་པ་དག་གི་རེད་ཟེར་གྱི་ཡོད་རེད་བ། འོ་དེ་ཚོ་ལ་ཆུ་ཟེར་བ་རེད། སྡིག་པ་དག་ཡ་ཆེད་དུ་འཁྲུ་བ། དེ་ནས་དབང་བསྐུར་བ། དབང་བསྐུར་བའི་དེ་སྡིག་པ་དག་ཡ་ཆེད་དུ་རེད་ཟེར། སྨྱུང་བར་གནས་པ། དེ་ནང་པ་སངས་རྒྱས་པ་ལ་ཡོད་རེད་བ། གཅིག་པ་རེད་བ། དབང་བསྐུར་བ་དང་། ནི་སྨྱུང་བར་གནས་པ་དང་། དེ་ཚོ་གཅིག་པ་རེད་ཅེས་དང་། སྡིག་པ་དག་ཡ་ཆེད་དུ་རེད། ཆེད་དུ་གནས་བཞིན་པའི་སྒོ་ནས་ཚངས་སྤྱོད་ལ་གནས་ཏེ། འདི་འདྲ་བྱས་པ་ཡིན་ན་དེ་ནི་སྡིག་པ་དག་པ་རེད་ཟེར་དེ་ནང་པ་ལ་ཡོད་ཀྱི་སྒྲ་ཅིག་འདུག་བ་དེ། ནགས་སུ་གནས་པ་དང་། མཆོད་སྦྱིན་དང་སྦྱིན་སྲེག་དང་། སྦྱིན་པ་སོགས་ལས་མ་མཐོང་བའི་འབྲས་བུ་འདི་སྟེ། འདི་སྟེར་བར་བྱེད་པའི་ལས་སོ་ཟེར། འོ་དེ་ཚོ་དྲངས་ཏེ་གོང་ཀ་ང་རང་ཚོ་ནང་པ་སངས་རྒྱས་པ་ལ་བཤད་རྒྱུ་ཡོད་ཀྱི་དེ་འདྲ་རྐྱང་རྐྱང་རེད་བ། ད་ནགས་སུ་གནས་པ་དེ་ཡོད་རེད་བ། མཆོད་སྦྱིན་བྱེད་པ་དེ་ཡོད་རེད། སྦྱིན་སྲེག་བྱེད་པ་དེ་ཡོད་རེད། སྦྱིན་པ་གཏོང་བ་ལ་སོགས་པ་དེ་ཚོ་ཡོད་རེད། དེ་ཚོ་དྲངས་ཏེ་གོང་ཀ་ཆོས་ཡིན། དེ་རེད་བ། དེ་ཧ་མ་དྲི་བ་ཅི་ལས། ད་གསང་སྔགས་ཟེར་མཁན་དེ་ཕྱི་རོལ་པའི་ལུགས་རེད་མ་གཏོགས་ཅིག་སྟོན་པ་བཅོམ་ལྡན་འདས་ཀྱི་ལུགས་མ་རེད། སྟོན་པ་བཅོམ་ལྡན་འདས་ལུགས་མ་ཡིན་པ་ག་རེ་རེད་ཟེར་ན། ཕྱི་རོལ་པ་གི་ཧ་མ་བྱས་བཞག་གི་ཚང་མ་ཐམས་ཅད་གང་ག་ནི་ཕྱི་རོལ་པ་གི་པཎྜི་ཏ་དེ་ཚོ་ནང་པའི་གི་དེ་བྱ་བ་དེ་གནོད་པའི་ཆེད་དུ་ནང་པ་ལ་གཡོ་རྫུ། ད་ནི་སྟོན་པའི་ཆོས་དེ་ཡོངས་རྫོགས་གང་ག་ནོར་ནས་ད་ཡོངས་རྫོགས་གང་ག་ཕྱི་རོལ་པའི་ཆོས་ལ་བསྒྱུར་ཚར་རེད། ད་ལྟ་ང་རང་ཚོ་བྱེད་བསྡད་མཁན་དེ་གང་ག་ཕྱི་རོལ་པའི་ཆོས་རེད། ནང་པ་མ་རེད། དེ་ཚོ་དྲངས་ཏེ་གང་ག་ཆོས་མ་ཡིན་པ་རེད། དེ་ཚོ་བྱས་ཟེར་ན་སྡུག་བསྔལ་སྟེ་སྡུག་བསྔལ་མ་གཏོགས་ཡོང་ཡ་ཡོད་མ་རེད། གོང་དུ་བཤད་པའི་དེ་དག་བྱས་སོང་ན་བདེ་བ་ཡོང་གི་རེད་ཟེར་གོ་ར། ད་ཆོས་བྱས་པ་ལ་བརྟེན་ནས་བདེ་བ་ཡོང་གི་རེད། ཆོས་མེད་པ་ལ་བརྟེན་ནས་སྡུག་བསྔལ་ཡོང་གི་རེད། ཆོས་མ་ཡིན་པའོ། དེ་དག་འདོད་པ་དང་སྡང་བ་གཉིས་པོ་དེ་བྱས། ཆོས་དང་ཆོས་མ་ཡིན་པ་བྱས། འདུ་བྱེད་བྱས། འབད་རྩོལ་བྱས། འོ་དེ་དགུ་པོ་དེ་བདག་ཁོ་ན་གི་ཡོན་ཏན་ཡིན་ཟེར་གི་རེད་བ། བདག་ཁོ་ན་གི་ཡོན་ཏན་ཡིན་ཟེར། ད་གིན་གནོད་པ་བགྱིས་པ་ཟེར་གྱི་འདུག་བ། གནོད་པ་བགྱིས་པ་ཟེར་མཁན་དེ་བདག་ཁོ་ན་གི་ཡོན་ཏན་ཕལ་ཆེར་མེད་པ་རེད། གནོད་པ་བགྱིས་པ་ཟེར་མཁན་དེ་བདག་གིས་དེ་བྱེད་ཐུབ་ཀྱི་རེད་ལ། སྤྱིར་བདག་མ་ཡིན་པ་གིས་ཡོང་གི་རེད། བདག་མ་ཡིན་པ་གིས་ཡོང་སྲིད་གི་རེད། བདག་མ་ཡིན་པ་དེ་འདྲ་གིས་ཁོ་རང་ཤུགས་ཀྱིས་གནོད་པ་བགྱིད་འགྲོ་ཡ་དེ་འདྲ་ཡོད། ཁོ་རང་རང་ཁོ་ལ་ཤེས་པ་མེད་པ་ཡིན་ནའི། ཤེས་པ་མེད་པ་ཡིན་ནའི་ཕྱི་གཅིག་གི་ནུས་ཤུགས་ལ་བརྟེན་ནས་ཁོ་ཐད་ཐད་ཡག་པོ་ཅིག་བཟོས་བྱས་ནས་སྐྱེས་བུ་དེ་ནུས་ཤུགས་དེ་རྫོགས་ཚར་སོང་ན་ཁོ་ཡང་ཁོང་འགྲོ་གི་དེ་འདྲ། དེ་གནོད་པ་བགྱིས་པ་དེ་བདག་གི་ཡོན་ཏན་མ་ཡིན་ཟེར། བདེ་གཟུགས་དང་བདེ་གཟུགས་དང་ཆོས་དང་ཆོས་མ་ཡིན་པ་དང་འདུ་བྱེད་དང་འབད་རྩོལ་དགུ་པོ་དེ་བཞག་བཞག་མ་གཏོགས་གནོད་པ་བགྱིས་པ་དེ་བདག་གི་ཡོན་ཏན་ལ་མ་བཞག་ཡ་རྒྱུ་མཚན་ག་རེ་ཡིན། དེ་ཁོང་རང་ཤུགས་ཀྱིས་དེ་འདྲ་རེད་འགྲོ་གི་ཡོད། བློ་ལྔ། དབང་པོ་ལྔ་པོ་དེ་རེད་བ། ད་དབང་ཤེས་ལྔ་པོ་དེ། འོ་དེ་དབང་ཤེས་ལྔ་པོ་དེ་ཁ་ཁ་ཅིག་བགྲངས་པ་ཡིན་ན་བདག་གི་ཡོན་ཏན་13་རེད། དེ་ཡང་བདག་ནི་ལུས་དབང་བློ་གསུམ་ལས་དོན་གཞན་དུ་གྱུར་པའི་རྫས་བློ་ལ་སོགས་པའི་ཡོན་ཏན་དེ་རྣམས་ཀྱི་རྟེན་དུ་གྱུར་ཅིང་ཟེར། བདག་ཟེར་མཁན་དེ་ལུས་དང་དབང་པོ་དང་བློ་གསུམ་ལས་དོན་གཞན་དུ་གྱུར་ཏེ་གི་ཅིག་འོ་དེ་དག་གི་རྟེན་ཡིན་གྱི། བློ་ལ་སོགས་པ་ཡོན་ཏན་གྱི་རྟེན་དུ་གྱུར་ཏེ་གི་འོ་དེ་ལ་བདག་ཟེར་བ་རེད། ཡོན་ཏན་དེ་རྣམས་རང་ལ། ཨ་དེ་ཟེར་བྱས། བདག་འབྲས་བུ་ལོངས་སྤྱོད་མཁན་དེ་སུ་ཡིས་ལོངས་སྤྱོད་པ་རེད། དེ་ཡོད་པ་ཡིན་ཙང་འབྲས་བུ་ལོངས་སྤྱོད་མཁན་ཡོད་པ་ཡིན་ཙང་ནི་བདག་ཡོད་རེད། ཨ་ནི་དཔེར་ན་ཚེ་འདིའི་བདག་ཡོད་དེ། ཨ་ནི་ཚེ་འདི་ཡི་ཤེས། ཚེ་འདིའི་ཤེས་ཀྱིས་ནི་སྐྱེ་བ་ཕྱི་མ་འབྲས་བུ་ལ་ལོངས་སྤྱོད་མཁན་ཡོད་ཕྱིར། ཨ་དེ་ཟེར། བསགས་བཞག་མཁན་གྱི་གང་ཟག་དེ་གང་ཟག་དོན་མེད་ཅིག་གིས་ལོངས་སྤྱོད་པ་ཡང་མ་ཡིན་ཏེ། དེ་ལྟར་ན་ལས་བྱས་པ་ཆུད་ཟོས་ཤིང་མ་བྱས་པ་དང་ཕྲད་པའི་ཕྱིར། སྐྱོན་ཡོད་པ་ནང་བཞིན་བྱས་ནས་ཁོང་ཡང་སྐྱོན་ཡོད་པར་བཤད། དེ་ཡང་ལས་བྱེད་པ་པོ་དང་འབྲས་བུ་ཟ་བ་པོ་གྱུར་པའི་བདག་ངེས་པར་བརྟག་པར་བྱའོ། བདག་ངེས་པར་དུ་ཁས་ལེན་དགོས་ཀྱི་རེད་ཟེར། ལས་ཀྱི་འབྲས་བུ་ཆུད་མི་ཟ་བ་ཡིན་ཙང་བདག་ངེས་པར་དུ་ཁས་ལེན་དགོས་ཀྱི་རེད་ཟེར། བདག་རྟག་པ་ཡིན་ན་ནི། བྱས་པ་དང་འབྲས་བུ་མྱོང་བ་དེ་འོ་ན་ག་འདྲ་སེ་མྱོང་དགོས་རེད། ལས་བྱས་ཏེ་ག་འདྲ་སེ་མྱོང་དགོས་རེད། རྟག་པའི་གི་རྒྱུ་བྱེད་ཀྱི་མ་རེད་པ་ཟེར་གྱི་འདུག་ན། དེ་ཙམ་གྱིས་མ་ཟད་བདག་སྐྱེ་བ་དང་འཆི་བ་ཡང་ཡོང་སྲིད་ཀྱི་མ་རེད་པ་ཟེར་གྱི་འདུག་ན། བདག་རང་གི་ངོ་བོ་ལས་བྱེད་ཅིང་འབྲས་བུ་ལོངས་སྤྱོད་པ་མ་ཡིན་ཟེར། བདག་རང་གི་ངོ་བོ་དེ་རྟག་པ་ཡིན་ཟེར་ཙང་འབྲས་བུ་ལོངས་སྤྱོད་པ་ཡང་མ་རེད་ཟེར། ནི་ལས་བྱེད་པ་ཡང་མ་རེད་ཟེར། ཤེས་པ་དང་འབད་པ་དང་བྱེད་པར་འདོད་པ་ལ་སོགས་པ་བདག་ལ་འདུ་བའི་ཡོན་ཏན་དེ་དག་གིས་ཆོས་དང་ཆོས་མ་ཡིན་པའི་ལས་བྱེད་པ་ལ་བདག་གིས་ལས་བྱེད་པར་བརྗོད་ཅིང་ཟེར། བདག་དང་རང་གི་ངོ་བོ་ལག་ལེན་བྱེད་པ་ལ་དེ་ནི་མིང་དེ་བྱས་སོ་ཟེར་གྱི་ཐ་སྙད་བྱེད་པ་ནང་བཞིན་རེད། བདག་དེ་བྱེད་པར་བཞག་དགོས་རེད། འབད་པ་ཟེར་མཁན་དེ་ཡོན་ཏན་གྲངས་ལ་རེད་དོ། འབད་པ་ཟེར་མཁན་དེ་གིས་བྱེད་པ་ལ་བརྟེན་ནས་ནི་བདག་གིས་བྱེད་པར་བཞག་དགོས་རེད། བདེ་བ་ལ་སོགས་པ་ཁོས་ཉམས་སུ་མྱོང་དུས་ཁོ་ལ་འདུ་བ་ཟེར། དེ་བདག་འབྲས་བུ་ལ་ལོངས་སྤྱོད་པའི་དོན་དེ་རེད། བདག་གིས་བདེ་བ་མྱོང་སོང་། བདག་གིས་སྡུག་བསྔལ་མྱོང་སོང་། འོ་དེ་འདྲ་ཡོད་དེ། ག་འདྲ་ཅིག་རེད་ཟེར་ན། བདེ་བ་ལ་སོགས་པ་ཉམས་སུ་མྱོང་བའི་འདུ་བ་ཉིད། འདུ་བ་ཟེར་ཞིག་རོ། བདག་ལ་འདུ་བ་དེ། བདག་ལ་བདེ་བ་འདུ་བ་དང་བདག་ལ་སྡུག་བསྔལ་འདུ་བ་དེ་བདག་བདེ་བ་དང་སྡུག་བསྔལ་ལ་ལོངས་སྤྱོད་པའི་དོན་དེ་རེད། དཔེར་ན་བདག་ལ་འདུ་བའི་མིག་ཤེས་ཀྱིས། ཁོའི་མིག་ཤེས་གཟུགས་ལ་ལྟ་བ་དེ་ཁོ་གཟུགས་ལ་ལྟ་བ་མི་བྱ་ན། ཨ་ནི་སྐྱེས་བུ་ལྷ་སྦྱིན་གཟུགས་ལ་ལྟ་དེ་ག་འདྲ་སེ་ལྟ་དགོས་ཟེར་བ་རེད་པ། ལྷ་དང་མི་ལ་སོགས་པའི་རིགས་མཐུན། བདག་སྐྱེ་བ་ཟེར་ལོག་གོ། དེ་བདག་སྐྱེ་བ་ཟེར་ནས་ཐ་སྙད་རྒྱག་ཡ་དེ་དེ་རེད་ཟེར། བདག་རང་གི་ངོ་བོ་དེ་སྔ་མ་ནས་ཡོད་པ་དེ། སྐྱེ་བ་ཕྱི་མ་དེ་ལས་ད་ག་རེ་མ་གཏོགས་དེ་ལས་ལོགས་སུ་འགྱུར་ནོར་འགྲོ་ཡ་ག་གེ་ཡོད་མ་རེད། གཅིག་པ་གཅིག་རྐྱང་རེད། ད་དབང་པོ་དེ་ཚོ་ཚེ་འདིའི་དབང་པོ་དང་བདག་ལ་འདུས་དེ་གི་ཚང་མ་ཐམས་ཅད་ཕར་བཏང་ནས་སྐྱེ་བ་ཕྱི་མ་གསར་པ་ཅིག་ལེན་སོང་ན། ཨ་ནི་དེ་བདག་སྐྱེ་བ་ལེན་པ་ཟེར་ནས་བཤད་དགོས་རེད། དེ་ཡང་ལུས། ལུས་དང་དབང་པོ་ལ་སོགས་པ་དེ་ཚོ་ཕྲད་པ་ཞིག་ཡོད་རེད་བ། ཕྲད་པ་དེ་ནི་ཕྲད་པ་ཁོ་རང་རང་ཡོན་ཏན་རེད་བ། ཡོན་ཏན་ཡིན་ཙང་ལུས་དབང་འདུས་པ་དེ་ལ་བརྟེན་པ་ཡིན་ཟེར་ན། ལུས་དབང་གཉིས་ལ་བརྟེན་པ་ཡིན་ཟེར་ན་འགྲིག་གི་མ་རེད། ལུས་དབང་གཉིས་པོ་དེ་ཡོན་ཏན་རེད་བ། དེ་ཡོན་ཏན་ལ་ཡོན་ཏན་གཉིས་པ་མི་ལྡན་པ་ཡིན་ཙང་། ད་དེ་ལུས་དབང་ཕྲད་པ་དེ་ཡང་བསྡད་ས་དེ་སུ་ལ་བསྡད་དགོས་རེད་ཟེར་ན་བདག་ལ་བསྡད་དགོས་རེད། བདག་གི་ཡོན་ཏན་རེད། བདག་གི་ཡོན་ཏན་རེད་མ་གཏོགས་རང་ཉིད་ཀྱི་རྫས་སོ་སོ་བ་དེ་གི་ཡོན་ཏན་ག་རེ་ཟ། དབང་པོ་དང་ལུས་གཉིས་པོ་དེ་གི་དེ་མ་ཡིན་ཟེར་གོ། ཁོ་གཉིས་གཉིས་ཀྱི་ཡོན་ཏན་མ་རེད་ཟེར། ཁོ་གཉིས་གཉིས་ལ་ཡོན་ཏན་ཡོད་པ་ཡིན་ན་ཡོན་ཏན་ལ་ཡོན་ཏན་གཉིས་པ་ལྡན་དགོས་རེད། བློ་ལ་ཚོར་བ་བདེ་སྡུག་ མཐོང་བའི་ལས་ཀྱིས་མངོན་པར་འདུ་བྱེད་པའི་རྣ་བའི་བུ་ག་ཟེར། ད་རྣ་བའི་བུ་ག་ཟེར་ང་ཚོ་རྣ་བ་གི་སྒྲ་གོ་ཡ་གི་བུ་ག་ཅིག་ཡོད་རེད་པ། འོ་དེ་འདྲ་ཡོད་ད་བདག་དང་ལྡན་པ་རེད་ཟེར་གྱི་ཡོད་རེད། དེ་ལྟར་ཡང་ནམ་མཁའ་བདག་ཉིད་ཀྱི་སྣང་བ་ལྡན་པ་ལྟ་བུའོ་ཟེར། ད་དེ་ནམ་མཁའ་བདག་ཉིད་ཟེར། ད་བུ་ག་ཡིན་ཟེར་ནི་ནམ་མཁའ་བདག་ཉིད་ཡིན་ཟེར་གྱི་འདྲ་འདུག་ངོ་ཉེ་བར་བདག་གི་ཡོན་ཏན་ཚང་མ་ཐམས་